དེ་ལ་ངས་བརྙན་ཐུང་ཅིག་ཕུལ་བཞག་ཡོད། ད་འཛམ་གླིང་རྒྱལ་ཁབ་སྟོབས་ཤུགས་རྒྱལ་ཁབ་དཔོན་པོ་ཚང་མ་གིས་ད་རྒྱ་མི་ད་ལྟ་དགུན་ཁ་ཨོ་ལིམ་པིག་ལ་འོ་ད་ཁོ་ཚོ་ཚང་མ་མཉམ་ཞུགས་བྱེད་ཀྱི་མེད་ལབ་ནས་བོའི་ཀོཊ་བྱེད་དུས་སྐབས་སུ། ད་རྒྱ་ནག་ཕྱི་འབྲེལ་དཔོན་པོ་འདི་དཔེ་མི་སྲིད་ཀྱི་འོ་བློ་འཚབ་སྐྱེས། སེམས་ནང་ལ་དངོས་གནས་ཕོག་ཐུག་ཞེ་པོ་ཅིག་ཤོར་ནས་ད་དེ་ནས་ཡང་སྡུག་སྐད་རྒྱག་བཞིན་འདུག་གོ། སྡུག་སྐད་རྒྱག་བཞིན་འདུག་ཕོག་ས་དེ་ལ་ཏག་ཏག་ཕོག་འདུག་ད་ང་རང་ཚོ་དཔོན་པོ་དེ་ཚོ་མི་འདུག་ད་ཡུ་གུར་དང་དེ་ཚོ་གིས་ཤུགས་ཞེ་དྲག་ཡག་པོ་རྒྱག་གནང་འདུག་ཨ་ནི་ཁོང་ཚོ་རེད། ད་ལྟ་ཐའེ་ཝན་རེད། ཧོང་ཀོང་རེད། ཐའེ་ཝན་གྱི་དཔོན་པོ་དེ་དངོས་གནས་དྲང་གནས་བུད་མེད་དངོས་གནས་བསམ་གྱིས་མི་ཁྱབ་པ་རླབས་ཆེན་དེ་འདྲ་རེད་ད། ཚང་མ་ལ་བསམ་བློ་བཏང་ནས་དངོས་གནས་དཔོན་པོ་ཡང་དག་པ་ཅིག་ཆགས་སོང་། དེ་ད་ལྟ་ཐའེ་ཝན་དེ་ཧྲ་ཏག་ཏག་བཟོས་བཞག་སོང་། ལོ་གཉིས་གསུམ་གྱི་ནང་ལོགས་ལ། ད་ཧོང་ཀོང་གི་ད་ལྟ་དཔོན་པོ་བུད་མེད་དེ་ནི་ད་ཧོང་ཀོང་དེ་རྩ་མེད་འགྲོ་བཟོས་བཞག་ས། དཔོན་པོ་གི་ལག་པ་ལ་འགྲོ་རེད། དཔོན་པོ་ཡག་པོ་ཡོད་ན་རྒྱལ་ཁབ་དེ་ཡར་རྒྱས་འགྲོ་གི་ཡོད་རེད། དཔོན་པོ་དེ་ཡག་པོ་མེད་ན་རྒྱལ་ཁབ་དེ་རྩ་མེད་ཁོ་རང་བཟོས་བཞག་རེད། ཚང་མ་ཅིག་ཁོ་རང་ཚོ་ལག་པ་ལ་ཡོད་རེད། དེ་བྱེད་དུས་སྐབས་སུ་ང་རང་ཚོའི་བོད་པ་གི་དཔོན་པོ་དེ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་བོད་པ་ང་ཚོ་རྩམ་ཟན་ཟེར་ནས་རེད། ང་ཚོའི་ཆོལ་ཁ་གསུམ་གྱི་བོད་མི་དེ་ཚང་མ་ཅིག་རུག་རུག་བཟོས་ནས་བརྡ་ལན་སྤྲད་ས་དེ་རྒྱ་དམར་ཁོང་ཚོ་ལ་ཕར་སྤྲད་དགོས་རེད་མ་གཏོགས་ཅིག་ང་ཚོ་ནང་ཁུལ་ལ་ཅང་ཅང་ཅིག་ཅིག་བཤད་ཅིག་བཤད། དེ་ནས་ཁོ་རང་ཚོ་རྒྱབ་སྐྱོར་དེ་ཚོ་གིས་ཅིག་རྒྱ་ལ་དགའ་ཡས་ཀྱི་འཆར་གཞི་ཅང་ཅང་ཅིག་བསྒྲིགས། འོ་དེ་འདྲའི་འདྲ་བོ་བྱས་ན་ང་ཚོ་ལ་གྱོང་གུད་ཧ་ལས་པ་ཆེན་པོ་ཅིག་ཕོག་གི་རེད་ད། ཁྱེད་རང་ཚོས་རྒྱབ་སྐྱོར་གནང་མཁན་དེ་ཚོ་ཡིན་ན་ཐུགས་བསམ་ཏོག་ཙམ་བཞེས་ན་ཡག་པོ་ཡོད་རེད། ང་ཚོ་འོས་བསྡུའི་སྐབས་སུ་རང་རྐུབ་བཀྱག་རག་ཡས་ཀྱི་ཆེད་དུ་ཡར་མར་བཤད་པ་རེད། ཡིན་ནའི་དང་ད་ལྟ་ཡང་འདི་འདྲ་རང་བྱེད་བསྡད་པ་ཡིན་ན་དངོས་གནས་དྲང་གནས་གྱོང་ཧ་ཅང་ཆེན་པོ་ཅིག་ཕོག་ས་རེད་བསམ་བསམ་རེད་ཅིག་འདི་འདྲ་ཆེན་པོ་ཅིག་མཐོང་གི་འདུག་ར། འོ་འདི་འདྲ་ཡིན་འདུག་འདི་བརྙན་ཐུང་འདི་འདྲ་ཕུལ་བཞག་ཡོད། སྟོབས་ཆེན་རྒྱལ་ཁབ་དེ་ཚོ་གི་དཔོན་པོ་དེ་ཚོ་ཁོ་རང་ཚོ་ལུང་པ་ཡོད་རེད། ཁོ་རང་ཚོ་ལ་དངོས་གནས་དྲང་གནས་ཁེ་བཟང་གི་ཐོག་ལ་ཡིན་ན་ད་ཁོ་རང་ཚོ་ཚང་མ་རྒྱ་མི་ལ་དགའ་གི་རེད་ད། ད་ལྟ་ཁོ་ཚོ་ཚང་མ་གི་ད་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་ག་འདྲ་གི་ཤུགས་རྒྱག་གི་འདུག་ཡོད་མ་རེད། ང་ཚོ་གི་དཔོན་པོ་དེ་ཚོ་འགྲོ་བ་མིའི་ཐོབ་ཐང་ཅིག་ད་ག་བ་འགྲོ་ན་འགྲོ་མ་འགྲོ་མ་འགྲོ་ཧ་ལམ་མི་ཤེས། བོད་པ་ད་ལྟ་ཏིས་ཧྲ་ཏག་ཏག་ཡོད་རྒྱུ་དེ་མེད་པ་བཟོས་ནས་འགྲོ་གི་འདུག་དེ་དངོས་གནས་ཞབས་འདྲེན་རེད་ད། དེ་འདྲའི་རྩ་བ་ཉིད་ནས་མ་བྱེད་རོགས་གནང་ཟིན། ད་ལྟ་ནས་བཟུང་ནས་ར་ད་ཚང་མ་ཅིག་འོ་ང་ཚོའི་བོད་པ་འདི་ཚང་མ་ཅིག་རྡོག་རྡོག་ལ་ཡར་སྒྲིལ་ཐུབ་པ་ཡིན་ན་དངོས་གནས་དྲང་གནས་དཔོན་པོ་ཡང་དག་པ་ཅིག་ཆགས་ཀྱི་རེད་ད། དེ་འདྲས་མ་བྱེད་པ་བྱེད་ར། ཚང་མ་རོ་ལངས་ཆ་ལངས་འདྲ་བོ་བྱས་ནས་འགྲོ་དེ་གཞིས་ཆགས་འདྲ་བོ་ལ་འགྲོ། གཞིས་ཆགས་ལ་ག་རེ་འགྲོ་ཡས་རེད། གཞིས་ཆགས་ལ་འགྲོ་དགོས་མཁན་མང་པོ་འདུག་དེ་སྤྱི་འཐུས་རྣམ་པ་ཚོ་ཡོད་རེད། ཨ་ནི་བཀའ་བློན་རྣམ་པ་ཚོ་ཡོད་རེད། ས་གནས་འགོ་འཛིན་དེ་ཚོ་ལ་བསྐུལ་བཞག་ན་འགྲིག་ད། ད་ལྟ་གི་ནུས་སྟོབས་སྤུངས་ས་དེ་ད་ལྟ་རྒྱ་མི་གི་གནས་སྟངས་དེ་ག་འདྲས་ཅིག་འདུག་ད་ལྟ་གོ་སྐབས་དཔེ་ཡག་པོ་ཅིག་ལེན་ཡ་ཡོད་རེད་ར། འདིའི་ཐོག་ལ་དངོས་གནས་ངེས་པར་དུ་གོ་སྐབས་ལེན་དགོས་འདུག་ང་ཚོ་བདམས་ཐོན་སྲིད་སྐྱོང་དེ་གང་ཞིག་ག་རེ་འདྲ་ཅིག་ཀླད་པ་ནང་ལ་ཅིག་འཛུལ་བསྡད་ན་མགོ་ཡ་ཚུགས་མི་འདུག་ད་དེ་འདྲ་ཅིག་ཞུ་འདོད་བྱུང་སོང་། དེ་ནས་བོད་རྒྱལ་ལོ། ཉམས་པ་སླར་གསོ་རྒྱལ་ལོ།